ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་ཁ་སང་གི་འཕྲོ་དེ་ནས་མར་མུ་མཐུད་ནས་མར་ཞུ་རྒྱུ་ཡིན། ད་ག་རེ་ཞུ་དགོས་རེད། ཁ་སང་ང་ཚོ་མཚམས་དེ་བརྩོན་འགྲུས་ཀྱི་ལེའུ་ད་ཤོ་ལོ་ཀ་གཉིས་གྲུབ་པ་བྱས། ཤོ་ལོ་ཀ་གཉིས་པ་དེ་དེ་རེད། དེ་ཡི་མི་མཐུན་ཕྱོགས་ཞེས་བྱ། ལེ་ལོ་ངན་ལ་ཞེན་པ་དང་བདག་ཉིད་ག་ས་ལེ་ལོ་ངན་ལ་ཞེན་པ་དང་སྒྱིད་ལུག་བདག་ཉིད་བརྙས་པའོ་ཟེར། ད་དེ་བར་དུ་ལ་ཚར་བ་བྱས། ད་དེ་རིང་འདི་ནས་མར་མུ་མཐུད་ནས་ཞུ་བ་ཡིན་ན། ད་བརྩོན་འགྲུས་ཀྱི་ལྡོག་ཕྱོགས་ལེ་ལོ་དེ་ངོས་བཟུང་ནས། ད་ལེ་ལོ་ལ་ཡང་དབྱེ་བ་མི་འདྲ་བ། སྒྱིད་ལུག་པའི་ལེ་ལོ། ཨ་ནི་ཞུམ་པའི་ལེ་ལོ། ཨ་ནི་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་ནས་གསུམ་ཡོད་པ། ད་ཚང་མ་ལོ་གསུམ་ཡོད་པ་ཚང་མ་ལོ་གི་ད་རྒྱུ་ཅིག་དང་རྐྱེན་ཅིག་ལ་བརྟེན་ནས་ཡོང་དགོས་རེད་བ། བྱས་ཙང་ད་ལེ་ལོ་གི་རྒྱུ་ག་རེ་རེད་པས། ད་འདི་ནས་མར་ལེ་ལོ་གི་རྒྱུ་དེ་བསྟན་གྱི་ཡོད་རེད། སྙོམས་ལས་བདེ་བའི་རོ་མྱངས་དང་། གཉིད་ལ་བརྟེན་པའི་སྲེད་པ་ཡིས། འཁོར་བའི་སྡུག་བསྔལ་མི་སྐྱོ་ལས། ལེ་ལོ་ཉེ་བར་སྐྱེ་བར་འགྱུར། ཞེས་ད་འདི་གི་ལེ་ལོ་སྐྱེ་ཡས་ཀྱི་རྒྱུ་རྐྱེན་ད་འདི་ནང་ལ་གསུམ་གསུངས་པ་འདུག་ད་གསུམ་ནང་དང་པོ་འདི་སྙོམས་ལས་ཟེར་ཏེ། སྙོམས་ལས་བྱས་བདེ་བའི་རོ་མྱངས་དང་། སྙོམས་ལས་བདེ་བའི་རོ་མྱངས་ཟེར། སྙོམས་ལས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཞུ་བ་ཡིན་ན། སྙོམས་ལས་ལབ་ན་ད་ཁ་ལག་ཟ་གཉིད་ཁུག་ཨ་ནི་ལས་ཀ་བྱེད་ནི་བྱེད་སྙིང་མི་བྲོ་མཁན་དེ་འདྲ་འདུག་ག་རེ་ཡིན་ན་བྱེད་སྙིང་མི་བྲོ། ད་སྐྱིད་པོ་བྱས་བསྡད་བསྡད་དགོས་འདུག་བསམ་ནས་གཟུགས་པོ་རྒྱུན་འགུལ་སྐྱོད་རྒྱག་སྙིང་མ་བྲོ་མཁན། ལས་ཀ་ག་རེ་ཡིན་ན་ཅིག་བྱེད་འདོད་མེད་བསྡད་པ། སྐྱིད་ད་གང་ལྟར་ཟ་ཉལ། ད་སྐད་ཆ་ག་རེ་ག་དུ་ཞུ་ན་ཟ་ཉལ་བཏང་གསུམ་བྱས་འདུག་བྱས་ནས་སྐྱིད་པོ་བྱས་བསྡད་ཡས་ཅིག་ཡོད་རེད་བ། འོ་འདི་འདྲའི་གི་མི་ཁ་ཤས་འདུག་ག་གེ་འགུལ་སྐྱོད་རྒྱག་སྙིང་བྲོ་མི་འདུག་ལས་ཀ་ཡང་ལས་སྙིང་བྲོ་གི་མ་རེད། ག་རེ་ཡིན་ན་བྱེད་སྙིང་མ་བྲོ་ནས་བསྡད་བསྡད་མཁན་ཞིག་འདུག་འོ་འདི་ལ་སྙོམས་ལས་ཟེར། སྙོམས་ལས་བདེ་བའི་རོ་མྱངས་དང་། ད་སྙོམས་ལས་ཀྱི་ཨ་ནི་བདེ་བ་འདི་སྐྱིད་པོ་བྱས་བསྡད་འདི་འདྲའི་གི་རོ་མྱོང་མཁན་འདི་ལེ་ལོ་སྐྱེ་ཡས་ཀྱི་རྒྱུ་ཆགས་ཀྱི་རེད། ད་ག་རེ་ཡིན་ན་ཡང་བྱེད་སྙིང་མ་བྲོ་ནས་ཉོབ་ཏོ་བྱས་བསྡད་ཡས་འདི་ལ་སྙོམས་ལས་ཟེར་བ་རེད། གཉིད་ལ་བརྟེན་པའི་སྲེད་པ་ཟེར། ད་སྤྱིར་བཏང་ང་ཚོའི་གཟུགས་པོ་ལ་གཉིད་དགོས་ཀྱི་ཡོད་རེད། གཉིད་འདི་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། སྐུ་མདུན་ཡིད་བཞིན་ནོར་བུ་ག་དུས་ཡིན་ན་གསུང་གི་འདུག་ང་དགོང་དག་ཆུ་ཚོད་8་དང་ཆུ་ཚོད་9་དེ་འདྲ་གཟིམ་གྱི་ཡོད་ཟེར་ནས་གསུང་གི་འདུག་བྱས་ཙང་གཉིད་དེ་ང་ཚོ་དགོས་ཡ་གལ་ཆེན་པོ་རེད་དེ། ཡིན་ནའི་ཁ་ཤས་གཉིད་ལ་ཧ་ཅང་གི་ཆགས་པ་ཆེན་པོ་ཡོད་བསྡད་པ། གཉིད་ཁོ་རང་གཉིད་ཉལ་ལ་དགའ་པོ་ཡོད་བསྡད་མཁན། འོ་དེ་འདྲ་ཡོང་གི་འདུག་དམིགས་བསལ་གྱི་དགོང་དག་མ་ཉལ་བ་བྱས་ཨ་ནི་ཞོགས་ཀས་ཨ་ནི་ཉལ་བསྡད་ཡ་ལ་དགའ་པོ་ཡོད་བསྡད་མཁན། འོ་དེ་འདྲའི་རིགས་མང་པོ་ཡོང་གི་འདུག་དགོང་དག་ག་ཚོད་ཕྱི་པོ་ཡིན་ན་ཕར་ཕྱི་ཕྱི་བར་དུ་བསྡད་ཡག་འདུག་ད། དངོས་གནས་བྱས་ན་འཛམ་བུ་གླིང་གི་ག་རེ་ཟེར་དགོས་རེད། འབྱུང་བའི་གི་རང་བཞིན་ཟེར་བ་རེད། འགྲོ་སྟངས་འཛམ་བུ་གླིང་གི་རང་བཞིན་འདྲ་བོ་དེ་ས་རུབ་དུས་ཙམ་པ་ལ་དགོང་དག་མ་ཉལ་ཟེར་ལབ་ཀྱི་ཡོད་རེད་བ། ས་རུབ་དགོས་ཡས་ཀྱི་དགོས་དོན་ཁོ་རང་ཉལ་ཡས་ཀྱི་ཆེད་དུ་རེད་བ། བྱས་ཙང་ད་མི་ཁ་ཤས་དགོང་དག་ཉལ་ཟེར་ཉལ་དགོས་ཡས་དུས་ཚོད་དེ་ལ་ཉལ་གྱི་ཡོད་མ་རེད། ཡང་ཞོགས་པའི་ཡར་ལངས་ཟེར་དུས་ཚོད་དེ་ལ་ལངས་ཀྱི་ཡོད་མ་རེད། ད་དེ་ཚོ་སྤྲད་དེ་ལེ་ལོ་སྐྱེ་ཡས་ཀྱི་རྒྱུ་རྐྱེན་ཞེ་པོ་ཅིག་རེད་གསུངས། གཉིད་ལ་བརྟེན་པའི་སྲེད་པ་ཡིས། སྲེད་པ་ཟེར་ན་ཆགས་པ། གཉིད་ལ་ཆགས་པ་ཆགས་པ། འོ་དེ་འདྲ། འཁོར་བའི་སྡུག་བསྔལ་མི་སྐྱོ་ལས། ད་འཁོར་བ་ལ་ཡ་འཁོར་བའི་གི་ཡོན་ཏན་དེ་གི་ཚང་མ་སྡུག་བསྔལ་རེད། འཁོར་བའི་སྡུག་བསྔལ་རེད། ཡིན་ན་ང་ཚོ་འཁོར་བ་ནང་ལ་ཨ་ནི་ཅིག་སྐྱིད་པོ་བཏང་ཡ་ལ་སོགས་པ་དེ་གི་དེ་སྡུག་བསྔལ་རེད། ག་རེ་ཡིན་ཟེར་ན་སྡུག་བསྔལ་ཡིན་སྟངས་ག་རེ་ལབ་ན་ཁོ་ག་ལེ་ག་ལེ་དང་པོ་ཧོབ་དེ་ག་ལ་ཅིག་སྐྱིད་པོ་འདྲ་ཅིག་ཡོད་ན་ཡང་ག་ལེ་ག་ལེ་མང་དྲགས་ན་ཨ་ནི་སྡུག་བསྔལ་གྱི་ངོ་བོ་ལ་འགྱུར་ཡ་དང་། ཁོ་དུས་ཚོད་ག་ཚོད་མང་པོ་ཅིག་འདི་མཉམ་དུ་ཤི་བ་ཡིན་ན་ཨ་ནི་སྡུག་བསྔལ་གྱི་ངོ་བོ་ཆགས་འགྲོ་ཡ། འོ་འདི་འདྲ་ཡོང་གི་འདུག་འོ་ད་འདི་སྡུག་བསྔལ་གྱི་གང་ལྟར་འཁོར་བའི་བདེ་བ་ཡིན་ཚར་བའི་རྗེས་ལ་འདི་མཉམ་དུ་ལ་སྡུག་བསྔལ་མང་པོ་ཅིག་མཉམ་དུ་ཡོང་ཡ་བཟོ་འདྲ་ཆགས་བསྡད་ཀྱི་ཡོད། བྱས་ཙང་འཁོར་བའི་སྡུག་བསྔལ་འདི་ལ་འཁོར་བའི་གི་ད་ག་ལབ་དགོས་རེད། སྡུག་བསྔལ་འདི་ལ་ཡ་ཡོན་ཏན་མཐོང་ནས་འཁོར་བའི་སྡུག་བསྔལ་ལ་མི་སྐྱོ་བ་བྱས། མི་སྐྱོ་བ་ཟེར་ན་འཁོར་བའི་སྡུག་བསྔལ་ལ་སྙིང་པོ་མེད་པ་མ་མཐོང་བ་བྱས། འཁོར་བའི་སྡུག་བསྔལ་འདི་ལ་ཡོན་ཏན་དུ་མཐོང་ནས། ད་འདི་ཞེ་པོ་ཅིག་རེད་ཤག་ཟེར་ན་འཁོར་བ་ལ་ཆགས་པ་ཞེ་པོ་ཅིག་སྐྱེས་ན་ཨ་ནི་ལེ་ལོ་དེ་སྐྱེ་ཡོང་གི་རེད་གསུངས། ད་འཁོར་བའི་སྡུག་བསྔལ་མི་སྐྱོ་ལས། ལེ་ལོ་ཉེ་བར་སྐྱེ་བར་འགྱུར། ད་ལེ་ལོ་ཟེར་དེ་སྐྱེ་གི་རེད། བརྩོན་འགྲུས་དེ་སྐྱེ་གི་མ་རེད་གསུངས། ད་བྱས་ཙང་ལེ་ལོ་སྐྱེ་ཡས་ཀྱི་རྒྱུ་རྐྱེན་གསུམ་གསུངས་འདུག་དང་པོ་དེ་ག་རེ། སྙོམས་ལས་ཟེར་དེ། ག་རེ་ཡིན་ན་འགུལ་སྐྱོད་རྒྱག་སྙིང་མ་བྲོ་མཁན། ད་ཟ་བཏང་འདུག་ཕྱིན་བསྡད་དེ་ད་དེ་འདྲའི་ཕྱིན་བསྡད་སྙིང་བྲོ་ཡ་དེ་ལ་སྙོམས་ལས་བདེ་བའི་རོ་མྱངས། ད་གཉིད་ལ་བརྟེན་པའི་སྲེད་པ་ཟེར་དེ་གཉིད་ལ་ཧ་ཅང་ལ་ཆགས་པ། ད་སྤྱིར་བཏང་གཉིད་དགོས་ཡ་གལ་ཆེན་པོ་གཉིད་དེ་དགོས་རེད་དེ། ཡིན་ནའི་ཧ་ཅང་གི་གཉིད་ལ་ཆགས་པའི་ཆགས་པ་བྱེད་རྒྱུ་མེད་པ་དང་། ཨ་ནི་གཉིད་ཁུག་སྟངས་དེ་ཡང་ཁོ་ཅིག་དགོང་དག་མཚན་ལ་མ་ཁུག་པ་བྱས་ཉི་མའི་གུང་ལ་ཁུག་བསྡད་ཡ་སོགས་དེ་ཡོང་གི་འདུག་ད་འཁོར་བའི་སྡུག་བསྔལ་མི་སྐྱོ། འཁོར་བའི་གི་ཨ་ནི་བདེ་བ་འདི་གའི་དེ་སྡུག་བསྔལ་རེད་དེ། ང་ཚོ་དེ་ལ་ཡ་འཁོར་བའི་བདེ་བ་ལ་ཡིད་མི་སྐྱོ་བ་བྱས། འཁོར་བའི་བདེ་བ་དེ་ཞེ་པོ་ཅིག་རེད་ཟེར། ད་ལྟོ་གོས་གཏམ་གསུམ་གང་ག་ཞེ་པོ་ཅིག་རེད་བསམ་འགྲོ་གི་ཡོད་ར། ད་མི་ཚེ་གང་པོ་ལྟོ་གོས་གཏམ་གསུམ་གྱི་དོན་དག་ལ་རྒྱུག་བསྡད་ཀྱི་ཡོད་ར། དེ་ལ་བརྟེན་ནས་ཨ་ནི་ལེ་ལོ་དེ་སྐྱེ་ཡོང་གི་རེད་ཅེས་གསུངས་པ་རེད། ལེ་ལོ་ཉེ་བར་སྐྱེ་བར་འགྱུར་ཞེས་ནས་འོ་དེ་གསུངས་པ་རེད་ཞུ་ཡ་ཡིན། ད་ལེ་ལོ་གི་རྒྱུ་དེ་འདྲ་ཅིག་བསྟན་པ་ཡིན་ཙང་། ད་ལེ་ལོ་སྤོང་ཡ་ལ་ཨ་ནི་ག་འདྲས་སྤང་དགོས་རེད་ཟེར་དུས་ཙམ་པ་ལ། ཨ་ནི་འཁོར་བའི་གི་སྡུག་བསྔལ་ལ་ཡ་སྐྱོ་བ་སྐྱེ་དགོས་རེད། འཁོར་བ་ལ་སྙིང་པོ་མེད་པ་མཐོང་དགོས་རེད། ཡིན་ཙང་འཁོར་བ་ལ་སྙིང་པོ་མེད་པ་མཐོང་བ་ལ་ཚེ་འདིའི་ལྟོ་གོས་གཏམ་གསུམ་དེ་ཚོ་བློས་བཏང་དགོས་ཀྱི་ཡོད་རེད། ཨ་ནི་ཚེ་འདི་ལ་སྙིང་པོ་མེད་པ་མཐོང་དགོས་ཀྱི་ཡོད་རེད། བྱས་ཙང་ད་ཚེ་འདི་ལ་སྙིང་པོ་མེད་པ་མཐོང་བ་ལ་ཨ་ནི་ག་རེ་བྱེད་དགོས་རེད་ཟེར་དུས་ཙམ་པ་ལ་མི་རྟག་པ་ཟེར་ཡ་དེ་བསམ་བཏང་དགོས་རེད་ཅེས་གསུངས་པ་རེད། བྱས་ཙང་ང་ཚོ་མི་རྟག་པ་སྒོམ་ཡ་དེ་ཞེ་པོ་གལ་ཆེན་པོ་རེད། ཆོས་ཀྱི་སྒོ་ཟེར་དགོས་རེད། ལམ་ཁ་འདྲ་བོ་བྱས་དེ་མི་རྟག་པ་སྒོམ་ཡ་དེ་ཆགས་ཀྱི་ཡོད་རེད། བྱས་ཙང་ཚེ་འདི་བློས་བཏང་ཐུབ་ཡ་དེ་མི་རྟག་པ་སྒོམ་ཡག་པོ་ཅིག་སྒོམ་ཐུབ་ན་ཨ་ནི་ཚེ་འདི་བློས་བཏང་ཐུབ་ཡ་དེ་འདྲས་ཡོང་གི་ཡོད་རེད་བ། ལྟོ་གོས་གཏམ་གསུམ་བློས་བཏང་ཐུབ་ཡ་དེ་ཡོང་གི་ཡོད་རེད། བྱས་ཙང་ཉོན་མོངས་རྒྱ་བོད་ཤོར་ནས་ནི། སྐྱེ་བ་བརྒྱ་ནི་ཆོད་གྱུར་ནས། འཆི་བདག་ཁ་ནས་སོང་གྱུར་པ། ཅི་སྟེ་ད་དུང་མི་ཤེས་སམ་ཟེར། བྱས་ཙང་ད་ང་རང་ཚོ་ད་ལྟ་བར་དུ་ལ་ཡ་ཉོན་མོངས་ཀྱི་གཞན་དབང་དུ་འགྲོ་ནས། ཨ་ནི་ཉོན་མོངས་ཀྱི་རྒྱ་བ་ཟེར་ན་དྲ་ཟེར་དགོས་རེད། ང་ཚོ་ད་ང་ཚོ་ཉ་ཟིན་ས་གི་དྲ་བ་བྱེད་ར། འོ་འདི་ནང་བཞིན་རྒྱ་བ་ཟེར་ན་དྲ་བ་ལ་གོ་དགོས་ཟེར། དེའི་འོག་ལ་ཡ་ཤོར་བ་ཡིན་ན། ཉོན་མོངས་ཀྱི་དྲ་བའི་འོག་ལ་ཤོར་བ་ཡིན་ན། ཨ་ནི་སྐྱེ་བ་ནས་སྐྱེ་བ་བར་དུ་ང་ཚོ་ད་ལྟ་བར་དུ་ལ་ཉོན་མོངས་ཀྱི་དབང་གིས་ལས་བསགས། ལས་ཀྱི་དབང་གིས་སྐྱེ་བ་ལེན། ད་འདུག་སེ་ཡང་ཤི། ཡང་སྐྱེ་བ་ལེན། ཡང་ཤི། ཡང་སྐྱེ་བ་ལེན། འདུག་སེ་ནས་སྐྱེ་བ་ད་ད་ལྟ་འདི་ན་བརྒྱ་གསུངས་འདུག་སྟེ། ཡིན་ནའི་བརྒྱ་ཕྲག་མང་པོ། སྐྱེ་བ་སྟོང་ཕྲག་མང་པོ་ང་ཚོ་འདུག་སེ་བྱས་ནས་ལེན་ཚར་ར། ད་སྐྱེ་བ་བརྒྱ་ནི་ཆོད་གྱུར་ནས། ཉོན་མོངས་ཀྱི་གཞན་དབང་དུ་འགྲོ་ནས། ད་ད་རེས་མི་ལུས་བཟང་པོ་ཅིག་ཐོབ་པའི་སྒང་ལ་ཡ། ཨ་ནི་ང་རང་ཚོ་ལ་ཡ་དགེ་བའི་བཤེས་གཉེན་ཁ་སང་བར་ད་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ། ད་དོན་གྱི་སླད་དུ་མིང་གི་མཚན་ནས་སྨོས་ན། ཨ་ནི་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སོ་སོ་ངོ་ཉིད་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་དེ་འདྲའི་འདྲ་བོ་གི་ད་དགེ་བའི་བཤེས་གཉེན་ཅིག་བྱས། ཐེག་པ་ཆེན་པོའི་ཆོས་དང་བཅས། ཡང་སྒོས་ཨ་ནི་སྤྱོད་འཇུག་དང་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་ཡས་ཀྱི་ད་དེ་འདྲའི་གི་ཨ་ནི་ག་ལབ་དགོས་རེད། ཆོས་བཟང་པོ་ཅིག་དང་མཇལ་བའི་སྒང་ལ་རང་གཅེས་འཛིན་གྱི་བསམ་བློ་ཕར་དོར་ནས་གཞན་གཅེས་འཛིན་གྱི་བསམ་བློ་གི་ཉམས་ལེན་བྱས་ནས་ད་འཁོར་བ་ནས་ཡར་ཐར་ཐབས་བྱེད་ཡས་ཀྱི་ཨ་ནི་ག་ལབ་དགོས་རེད། སྐལ་བ་བཟང་པོ་གི་དུས་ཚོད་འདི་འདྲ་ཅིག་ཡོང་པའི་སྒང་ལ། ང་ཚོས་ད་རེས་ཤུགས་མ་བརྒྱབ་པ་བྱས། བརྩོན་འགྲུས་མ་བསྟེན་པ་བྱས། ཨ་ནི་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ། ལེ་ལོ་གི་གཞན་དབང་དུ་འགྲོ་ན་ཡང་ནས་ཡང་དུ་ཡང་བསྐྱར་ཡང་བསྐྱར་ཤི་དགོས་ཐུག་གི་རེད། ཡང་བསྐྱར་ཡང་བསྐྱར་སྐྱེ་བ་ལེན་དགོས་ཐུག་གི་རེད་གསུངས་པ་རེད། ད་འཆི་བདག་ཁ་ནས་སོང་གྱུར་པ། ད་ཉོན་མོངས་ཀྱི་གཞན་དབང་དུ་འགྲོ་ན་ཡང་ནས་ཡང་དུ་འཆི་བདག་གི་ཁ་ལ་འགྲོ་དགོས་ཀྱི་རེད། ཅི་སྟེ་ད་དུང་མ་ཤེས་སམ་ཟེར། ད་ང་རང་ཚོ་ཡང་ནས་ཡང་དུ་འཁོར་བ་ནང་ལ་ཡང་སྐྱེ་བ་ལེན་དགོས་པ་དེ་ང་རང་ཚོ་མངོན་སུམ་མཐོང་གི་མི་འདུག་པས་ཟེར་བ་རེད། ད་ཅི་སྟེ་ད་དུང་ཤེས་ཀྱི་མི་འདུག་པས། མངོན་སུམ་གྱིས་མཐོང་བསྡད་པ། ང་རང་ཚོ་མིག་མདུན་ཁོ་རང་ལ་ཡོད་བསྡད་པ་དེ་ཤེས་ཀྱི་མི་འདུག་པས། ད་ད་རེས་གོ་སྐབས་བཟང་པོ་དེ་ཡོད་དུས་ཨ་ནི་བརྩོན་འགྲུས་བསྟེན་བྱས། འཁོར་བ་ནས་ཡང་ཐར་ཐབས་བྱེད་དགོས་རེད་ཟེར་ནས་འོ་དེ་གསུངས་པ་རེད། ད་ད་ལྟ་འདི་གཙོ་བོ་བརྩོན་འགྲུས་ཀྱི་ལེའུ་ཡིན་ཙང་ད་བརྩོན་འགྲུས་བསྟེན་སྟངས་སྐོར་ལ་གསུང་གི་འདུག་ཅི་སྟེ་ད་དུང་མི་ཤེས་སམ་བསམ། འོ་དེ། རང་སྡེ་རིམ་གྱིས་གསོད་པ་ཡང་། ཁྱོད་ཀྱིས་མཐོང་བར་མ་གྱུར་ཏམ། འོན་ཀྱང་གཉིད་ལ་བརྟེན་པ་གང་། འདོད་པ་དང་ནི་མ་ཧེ་བཞིན། ཅེས་གསུངས་པ་རེད། བྱས་ཙང་རང་སྡེ་རིམ་གྱིས་གསོད་པ་ཟེར། ད་སོ་སོའི་གི་རང་སྡེ་ཟེར་ན་ང་ཚོ་སོ་སོ་དང་སྡེ་ཚན་གཅིག་པ་ཡིན་པ། དཔེར་ན་ང་ཚོ་མི་ཡིན་ན་མིའི་སྡེ་ཚན་གཅིག་པ། མིའི་ནང་ནས་ཀྱང་ང་རང་ཚོ་ལུང་པ་གཅིག་པ་དང་སོ་སོ་གྲོགས་པོ་དང་སྤུན་ཀྱག་དང་ཁྱིམ་པ་དེ་ཚོ་རང་སྡེ་ཆགས་ཡོད། སོ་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 གི་སྡེ་པ་སྡེ་ཚན་འདྲ་བོ་ཆགས་ཡོད་རེད། བྱས་ཙང་ད་སོ་སོ་ཡིན་ན་ཡང་སོ་སོའི་གྲོགས་པོ། སོ་སོའི་པ་ཕ། སོ་སོའི་ཨ་མ། ཨ་ནི་སོ་སོའི་གི་སྤུན་ཀྱག་དེ་ཚོ་ག་ལེ་ག་ལེ་འཆི་བ་མི་རྟག་པ་གིས་ཁྲིད་འགྲོ་གི་འདུག་ཨ། བསད་ནས་ཁྲིད་འགྲོ་གི་འདུག་ཨ། དོན་དག་རྡོག་རྡོག་ང་ཚོ་ཤི་ཟེར་ག་ཕྱིར་མ་གཏོགས་འཆི་བ་མི་རྟག་པ་གིས་ཁྲིད་འགྲོ་གི་ཡོད་རེད་བ། བྱས་ཙང་རང་སྡེ་རིམ་གྱིས་གསོད་པ། གསོད་མཁན་དེ་སུ་རེད་ལབ་ན་འཆི་བ་མི་རྟག་པ་རེད་བ། རང་སྡེ་རིམ་པ་བྱས་ནས་པཱ་ལགས་ཁྲིད་ཚར་སོང་། ཨ་མ་ལགས་ཡང་ཁྲིད་ཚར་སོང་། ཨ་ནི་གཡས་གཡོན་ལ་ཡང་སྤུན་ཀྱག་ཡང་ཁྲིད་ཚར་སོང་། གྲོགས་པོ་ཡང་ཁྲིད་སོང་། གྲོགས་མོ་ཡང་ཁྲིད་སོང་ཟེར་གང་ག་ཁྲིད་འགྲོ་གི་འདུག་ཨ། འཆི་བ་མི་རྟག་པ། བྱས་ཙང་ཁྱོད་ཀྱིས་མཐོང་བར་མི་འགྱུར་ཏམ། ད་སོ་སོའི་ངོས་ནས་མཐོང་གི་མི་འདུག་ཨེ་ཟེར། སོ་སོ་གཡས་གཡོན་གང་ག་ཤི་འགྲོ་དུས་ད་སོ་སོ་ཡིན་ན་ཉི་མ་གཅིག་འགྲོ་རྒྱུ་རེད་ད་བསམ་ནས་མ་འགྲོ་བའི་སྔོན་ལ་ཡང་གྲ་སྒྲིག་བྱེད་དགོས་ཀྱི་ཡོད་བསམ་བསམ་འདྲ་བོ་ཅིག་ད་ངའི་མི་ཚེ་འདི་འཕྲོ་བརླག་གཏང་རྒྱུ་མེད། ད་ངས་དངོས་གནས་དྲང་གནས་ ཆོས་རྣམ་པར་དག་པ་བྱས་ཤུགས་ཅིག་བརྒྱབ་བསམ་བསམ། ད་མི་ཚེ་ལྷག་མ་ག་ཚོད་ཡོད་ན་ཡང་ལྷག་མ་དེའི་ནང་ངས་ཤུགས་ཅིག་བརྒྱབ་བསམ་པའི་བསམ་བློ་དེ་འཁོར་དགོས་རེད་བ། བརྩོན་འགྲུས་ཤིག་བསྟེན་དགོས་རེད་བ་གསུང་གི་ཡོད། ད་ཁྱོད་ཀྱིས་མཐོང་བར་མ་གྱུར་ཏམ། འོན་ཀྱང་གཉིད་ལ་བརྟེན་པ་གང་། སོ་སོའི་གཡས་གཡོན་གྱི་མི་གང་ག་འཆི་བ་མི་རྟག་པ་གིས་བསད་ཟེར་ན་འདྲ་འདུག་འཆི་བ་མི་རྟག་པ་གིས་འདུག་ཅེས་ཁྲིད་འགྲོ་དུས་ཙམ་པ་ལ་སོ་སོ་ད་དུང་ལྟོ་གོས་གཏམ་གསུམ་དང་ཨ་ནི་ཁ་ལག་ཟ་ཡ་དང་གཉིད་ཁུག་ཡ་དང་དེ་འདྲའི་སྐྱིད་པོ་བྱས་བསྡད་ཡ་གི་ཆགས་པ་སྐྱེས་བསྡད་ཡ་དེ་དངོས་གནས་དྲང་གནས་ཁྱེད་རང་མ་ཧེ་དང་གཅིག་པ་རེད་ཤག་གསུངས། ད་དུད་འགྲོ་དེ་ཚོ་ཡོད་ར། མ་ཧེ་དེ་ཚོ་ཤན་པ་དེ་ཚོ་གིས་ཁོ་རང་ཚོ་གཡས་གཡོན་དེ་ལ་ཨ་ནི་མ་ཧེ་གཞན་དག་དེ་ཚོ་ཨ་ནི་ཁྲིད་བྱས་བསད་ག་ལ་ཤན་པ་དེ་ཚོ་གིས་ད་བསད་ག་ཁྲིད་འགྲོ་དུས་ཙམ་པ་ལ་ཁོ་རང་ད་དུང་ཁ་ལག་ཟ་རྩྭ་ཟ་ཆུ་བཏུང་སྐྱིད་པོ་བྱས་ཉལ་བསྡད་ཀྱི་རེད་བ། ད་སོ་སོ་རྔམ་བརྗིད་མ་གཏོགས་ཤན་པ་གིས་བསད་ཡ་རེད་བ། འོ་དེ་གཅིག་པ་གཅིག་རྐྱང་རེད། ད་སོ་སོ་གཡས་གཡོན་དེ་གང་ག་ཁྲིད་འགྲོ་གི་ཡོད་རེད་དེ་འཆི་བ་མི་རྟག་པ་གིས། སོ་སོ་ད་དུང་གཉིད་འདྲ་བོ་ཞིག་ཁུག་ཨ་ནི་ཁ་ལག་གཉིད་ལ་ཆགས་པ་སྐྱེས། ཨ་ནི་ཟ་ཡ་འཐུང་ཡ་དང་ལྟོ་གོས་གཏམ་གསུམ་དེ་འདྲའི་ཅིག་ལ་ཡང་ཆགས་པ་ར་ཞིག་སྐྱེས་བསྡད་ན་ཁྱེད་རང་མ་ཧེ་དང་གཅིག་པ་རེད། ཁྱད་པར་གང་ཡང་མི་འདུག་གདོལ་པ་དང་ནི་མ་ཧེ་བཞིན། ད་གདོལ་པ་ལབ་ན་ཤན་པ་ཟེར་བ་ར། ཤན་པ་གིས་ཨ་ནི་མ་ཧེ་རེ་རེ་བཞིན་ཁྲིད་འགྲོ་དུས་ཙམ་པ་ལ་གཡས་གཡོན་གྱི་མ་ཧེ་གང་ག་ཁྲིད་དུས་སོ་སོ་ད་དུང་ཁ་ལག་ཟ་ཨ་ནི་གར་ཆབ་གསང་འདི་བཏང་ཨ་ནི་གཉིད་སྐྱིད་པོ་ཞིག་ཁུག་ཞིག་བསྡད་བསྡད་ཡ་ཅིག་རེད། སོ་སོ་གཅིག་ད་ལྟ་ཡི་དངངས་སྐྲག་འདྲ་བོ་ཅིག་མེད་པ། ཞེད་སྣང་འཚེར་སྣང་མེད་པ་བཟོ་འདྲ་བསྡད་ཀྱི་འདུག་དེ་དང་གཅིག་པ་རེད་ཅེས་གསུངས་པ། གདོལ་པ་དང་ནི་མ་ཧེ་བཞིན་ཟེར། དོན་དག་འདྲ་བོ་འདིར། ད་ཡིན་ཙང་ང་ཚོ་ཚང་མ་དེ་འདྲ་འདྲ་བོ་རེད། ད་དངོས་གནས་དྲང་གནས་དྲང་པོ་བཤད། སོ་སོ་གཡས་གཡོན་གྱི་དེ་ལ་ཡ་མི་གཅིག་གྲོངས་དུས་ཙམ་པ་ལ་ད་ང་ཡང་ཉི་མ་གཅིག་དེ་ནང་བཞིན་ཅིག་ད་ཤི་དགོས་ཀྱི་ཡོད་བསམ་པའི་ཚོར་བ་དེ་ཁྱོན་ནས་མི་འདུག་ཕ་གི་ཤི་མཁན་དེ་ཤི་བ་རེད། སོ་སོ་འདི་ནང་བཞིན་ཤི་དགོས་ཀྱི་རེད་བསམ་པའི་བསམ་བློ་དེ་ཅི་ཡོད། སོ་སོ་ཧ་ལམ་མ་སོང་ཤི་མི་དགོས་བཟོ་འདྲ་ཅིག་འོ་ཨེ་འདྲ་བྱས་ནས་བཞུགས་ཀྱི་འདུག་ད་དེ་དཔེ་མི་སྲིད་ང་ཚོ་དཔེ་རྟག་འཛིན་གྱི་གཞན་དབང་དུ་འགྲོ་ནས་མི་རྟག་པ་མ་བསྒོམས་པ་དེ་གིས་ད་ང་ཚོ་ལ་ཡ་ཁྱོན་ནས་ཚོར་བ་སླེབས་ཀྱི་ཡོད་མ། ཚོར་བ་དྲག་པོ་ཅིག་སླེབས་དགོས་རེད་བ། ཚོར་བ་ཅིག་སླེབས་དགོས་རེད། མི་གཅིག་ཁྱོད་ལ་ཨ་ཕའི་རོགས་ཁྱོད་མགོ་ཟེར་ཡ་དང་ཁྱོད་ཨ་ནི་དཔེ་རྐུ་མ་རེད་ཇག་པ་རེད་ཨ་ནི་ཁྱོད་དཔེ་སྡུག་ཅག་རེད་ལབ་དུས་ང་ཚོ་སེམས་ནང་ཚོར་བ་ཞིག་སླེབས་ཀྱི་འདུག་དེ་ནང་བཞིན་ཅིག་དངོས་གནས་དྲང་གནས་འདི་འདྲའི་འདྲ་བོ་ཅིག་མཐོང་དུས་ད་སོ་སོའི་གི་དཔེར་ན་སངས་རྒྱས་བཅོམ་ལྡན་འདས་ག་རེ་ཟེར་དགོས་རེད། རྒྱལ་པོའི་ཕོ་བྲང་ནས་ཨ་ནི་ཕྱི་ལོགས་ལ་ཡར་ཕེབས་དུས་ཙམ་པ་ལ་ཨ་ནི་མི་ཤི་བའི་ཕུང་པོ་མཇལ་ཡོང་དུས་ཙམ་པ་ལ་ཨ་ནི་ད་ང་ཡང་ཤི་གི་རེད་པས། ཨ་ནི་ངས་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ངའི་གི་ད་ཆུང་མ་ཟེར་དགོས་ར། ཞེ་ས་མ་ཞུས་ན་སྐྱེ་དམན་ཟེར་དགོས་ར། ཨ་ནི་ངའི་གི་ཆུང་མ་གྲགས་འཛིན་མ་གི་ཤི་གི་རེད་པས། ངའི་བུ་གི་སྲས་རཱ་ཧུལ་གི་ཨ་ནི་ཤི་གི་རེད་པས། ད་སྲས་སྒྲ་གཅན་འཛིན་ཟེར་བ་ཁོ་རང་གི་ཤི་གི་རེད་པས་ཟེར་ནས་དྲི་བ་བྱུང་རྗེས། དེའི་དྲི་བ་དེ་གི་རྐྱེན་བྱས་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་རྒྱལ་པོའི་ཕོ་བྲང་ནང་བཞུགས་མ་ཐུབ་པ་བྱས་ཨ་ནི་བརྩོན་འགྲུས་བསྟེན་བྱས་ཨ་ནི་འཁོར་བ་ནས་ཐར་ཐབས་ཀྱི་གང་ལྟར་རྒྱལ་པོའི་ཕོ་བྲང་བློས་བཏང་ནས་འགྲོ་དགོས་ཡ་གི་གནས་སྟངས་དེ་འདྲ་བྱུང་བ་རེད་བ། བྱས་ཙང་ང་ཚོས་མི་རྟག་པ་ཟེར་དེ་སྒོམ་གྱི་ཡོད་མ་རེད་ལ་བསམ་བློ་ཡང་བཏང་གི་ཡོད་མ་རེད། དཔྱད་པ་ཡང་བྱེད་ཀྱི་མེད་དུས་ཙམ་པ་ལ་ང་ཚོ་ལ་ཚོར་བ་གང་ཡང་ཡོད་མ་རེད་བ། བྱས་ཙང་མི་རྟག་པ་སྒོམ་མཁན་ཅིག་ཡིན་པ་ཡིན་ན་དཔེར་ན་ཆ་བཞག་གི་ཡིན་ན་རྗེ་བཙུན་མི་ལ་རས་པ་ལྟ་བུ་ཆ་བཞག་གི་ཡིན་ན། བྲག་ཕུག་ནང་ལ་བཞུགས་པའི་སྒང་ལ་ཡང་མི་རྟག་པ་བསྒོམས་ནས་ད་མི་རྟག་པའི་རྐྱེན་གྱིས་ད་ཚོར་བ་ཤུགས་ཆེན་པོ་ཅིག་ཞེད་སྣང་དང་དངངས་སྐྲག་ཅིག་སླེབས་འོང་དུས་ཙམ་པ་ལ་སྒོམ་བརྒྱབ་ནས་བཞུགས་འོང་དུས་རྗེ་བཙུན་མི་ལ་རས་པ་གིས་བྲག་ཕུག་གི་གཡས་གཡོན་ལ་ཡ་དཔེར་ན་བྲག་ཕུག་གི་སྒོ་ཡོད་ས་དེ་ནས་མར་ཤིང་སྡོང་དེ་འདྲ་ཤིང་དེ་འདྲ་སྐྱེས་བྱས་བྲག་ཕུག་གི་སྒོ་དེ་བཀག་འགྲོ་བྱེད་ཀྱི་ཡོད་ས་ར། ཨ་ནི་པས་དེ་བཀག་འགྲོ་བྱས་ནས་ད་དུང་གི་ཤིང་དེ་ཚོ་ཕར་གཏུབ་ནས་མར་ཐོན་ས་ལམ་ཁ་ཅིག་བཟོ་དགོས་པ་ར། དེ་མ་བཟོས་པ་བྱས་དེ་ལས་ཀྱང་ཤིང་གཏུབ་ཡ་དེ་ལས་གལ་ཆེ་བ་དེ་སྒོམ་རྒྱག་ཡ་དེ་ལ་གལ་ཆེ་བ་གཟིགས་བྱས་ད་རེས་མི་ལུས་དེ་ལས་ཐར་པ་ཐོབ་ཡ་གལ་ཆེ་བ་གཟིགས་ནས་དེ་བློས་བཏང་གནང་དང་དེ་རྗེ་བཙུན་མི་ལ་རས་པ་ཚོ་དབུ་སྐྲ་དེ་ཚོ་བཞར་དགོས་ཡ་དང་སེན་མོ་གཏུབ་དགོས་ཡ་དང་སེན་མོ་དེ་ཚོ་རིང་པོ་ཆགས་བྱས་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཚོའི་དངོས་གནས་ཅིག་གཙང་མ་བཟོ་ཡ་དེ་ལས་གལ་ཆེ་བ་དེ་ཨ་ནི་ད་སྒོམ་རྒྱག་ཡ་དེ་གཟིགས་བྱས་བྱས་ཙང་འདུག་སེ་བྱས་ནས་ཉམས་ལེན་གནང་འདུག་ད་དེ་ཚོ་དངོས་ཡོད་གནས་ཚུལ་རེད་བ། བྱས་ཙང་འོ་དེ་འདྲའི་འདྲ་བོ་ཅིག་རེད། ད་ང་ཚོ་སྔོན་ལ་དེ་ཚོ་གལ་ཆེན་པོ་ཅིག་སྐྲ་དེ་ཚོ་བཞར་དགོས་ཡ་དང་ད་སེན་མོ་གཏུབ་དགོས་ཡ་དང་རྣམ་པ་བཟོ་དགོས་ཡ་དང་འདྲ་ཆགས་ཆགས་བྱེད་དགོས་ཡ་དེ་ཚོ་སྔོན་ལ་གལ་ཆེན་པོ་ཞིག་ལྟ་གི་རེད་བ། ད་དྲང་པོ་བཤད་ན་འོ་ད་དེ་འདྲའི་འདྲ་བོ་ཅིག་རེད། ད་ཡིན་ནའི་ངས་ཁྱེད་རང་ཚོ་སྡུག་ཅག་རེད་ཁྱེད་ཞུ་གི་མེད་དེ། སེན་མོ་གཏུབ་ཡ་སྡུག་ཅག་རེད། སྐྲ་བཞར་ཡ་དེ་སྐྲ་བཟོ་ཡ་རྣམ་པ་བཟོ་ཡ་སྡུག་ཅག་རེད་དེ་འདྲའི་ད་ངས་ཞུ་གི་མེད་དེ། ཡིན་ནའི་ད་ང་ཚོ་ད་ལྟ་བར་དུ་ལ་ཡ་ཚར་ཚར་བ་དེ་ཚར་ཚར་བ། འཐུས་ཤོར་བཏང་ཚར་བ་བཏང་ཚར་བ་རེད། མི་ཚེ་འདིའི་ནང་ད་མི་ཚེ་ལྷག་མ་འདི་ལ་ང་ཚོའི་ངོས་ནས་ག་ལབ་དགོས་རེད། སོ་སོའི་གི་ག་ཚོད་ཐུབ་ཐུབ་ཀྱི་ད་ཆོས་ཕྱོགས་ལ་ཡ་འགྲོ་དགོས་ཡ་བརྩོན་འགྲུས་བསྟེན་དགོས་ཡ་དེ་གལ་ཆེན་པོ་རེད། འདིའི་ནང་ནས་ཀྱང་རང་གཅེས་འཛིན་གྱི་བསམ་བློ་དེ་ཕར་གཡུག་བྱས་གཞན་གཅེས་འཛིན་གྱི་ ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཟེར་ཡ་དེ་གནང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཅེས་ངས་ཞུ་འདོད་བྱུང་སོང་། ཨ་ནི་ཁྱེད་རང་ཚོ་ངོས་ནས་ཤུགས་སྐྱོན་རོགས་གནང་ཟེར་ནས། ཁྱེད་རང་ཚོར་ངས་ཞུ་བ་འཐེན་པ་ཙམ་མ་ཡིན་པ་ང་རང་སྒེར་གྱི་ངོས་ནས་ག་ཚོད་ཐུབ་ཐུབ་ཀྱི་མི་ཚེ་འདིའི་ནང་ད་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ལབ་པར་ད་གང་ལྟར་ཅིག་སོ་སོའི་སྒོམ་འདྲ་རྒྱག་དགོས་བྱུང་ན་བྱང་ཆུབ་ཀྱི་སེམས་བསམ་བློ་འདྲ་ཞིག་བཏང་ཡ་བྱེད་ཀྱི་ག་ཚོད་ཐུབ་ཐུབ་ཀྱི་རྗེ་རིན་པོ་ཆེ་གིས་གསུངས་པ་ནང་བཞིན་བློ་དེ་ཡི་ཕྱོགས་སུ་དྲང་བར་བྱའོ་ཅེས་གསུངས་པ་ནང་བཞིན་སོ་སོའི་ངོས་ནས་ཀྱང་ད་དེའི་ཕྱོགས་སུ་དྲང་ཡ་གི་ད་འབད་བརྩོན་འདྲ་བོ་ཅིག་བྱེད་ག་བྱེད་ཀྱི་ཡོད། ད་མ་འོངས་པ་ལ་ཡང་བྱང་ཆུབ་ཀྱི་སེམས་དང་ཁ་མ་བྲལ་ཡ་གི་ཉམས་ལེན་འདི་དང་ཁ་མ་བྲལ་ཡ་མ་འོངས་པ་ཚེ་རབས་ནས་ཚེ་རབས་བྱང་ཆུབ་ཀྱི་སེམས་སློབ་སྦྱོང་བྱེད་ཡ་དང་ལྷག་པར་དུ་ཡང་སྤྱོད་འཇུག་དང་ཁ་མ་བྲལ་བ་བྱུང་བ་ཤོག་ཟེར་ནས་ངས་སྨོན་ལམ་ཡང་ཡང་འདྲ་བོ་ཅིག་འདུག་སེ་བརྒྱབ་བསྡད་ཡོད་ཞུ་ཡ་ཡིན། འོ་ད་འདི་རེད། འདོད་པ་དང་ནི་མ་ཡིན་ཞིང་ཟེར་དོན་དག་འདི་འདི་རེད། བྱས་ཙང་ད་ལམ་ནི་ཀུན་ནས་བཀག་ནས་སུ། འཆི་བདག་གིས་ནི་དེ་བཞིན་དུ་ཟེར། ཇི་ལྟར་ཁྱོད་ནི་བཟའ་དགའ་ཞིང་། དེ་ལྟར་གཉིད་ལོག་ཇི་ལྟར་དགའ་ཟེར། བྱས་ཙང་ད་སོ་སོའི་ཆོས་ཕྱོགས་ཀྱི་ལམ་ཁ་འདི་ལ་འགྲོ་བའི་སྒང་ལ་ཡ། ཨ་ནི་ག་དུས་ཡིན་ན་ཡང་འཆི་བ་མི་རྟག་པ་བཀག་ནས་བསྡད་བསྡད་འདུག་བ། འཆི་བ་མི་རྟག་པའི་འདུག་ཟེར་ནས་སོ་སོའི་ལམ་ཁ་ཅིག་ག་ལ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་ག་འགྲོ་ཡ་ཡིན་ན་འདྲ་འདུག་ཡག་ག་ལས་ཀ་ཡག་ག་སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཡ་ལ་ག་དུས་ཡིན་ན་བཀག་བསྡད་མཁན་དེ་འཆི་བ་མི་རྟག་པ་ཞིག་ཡོང་གི་འདུག་བ། བྱས་ཙང་འཆི་བ་མི་རྟག་པ་དང་ཨ་ནི་གཤིན་རྗེ་ཆོས་རྒྱལ་གྱི་འཆི་བདག་དེ་གས་དེ་གས་ལྟ་ནས་བསྡད་བསྡད་འདུག་བ། ཁྱེད་རང་ག་དུས་འདུག་ཟེར་ནས་ད་ང་ཚོ་ག་དུས་ཤི་མ་ཤི་ཧ་གོ་མ་རེད་བ། ཟེར་འདུག་བསྡད་བསྡད་ཡོད་རེད་ད་ཅེས་གསུང་གི་ཡོད། ལམ་ནི་ཀུན་ནས་བཀག་ནས་སུ། འཆི་བདག་གིས་ནི་དེ་བཞིན་དུ། བྱས་ཙང་ད་དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོའི་ངོས་ནས་ད་དེ་རིང་གཟབ་གཟབ་བྱས་ནས། འཆི་བ་མི་རྟག་པ་མ་ཡོང་སྔོན་ལ་ད་ང་ཚོའི་ངོས་ནས་ཆོས་ཉམས་ལེན་བྱེད་དགོས་ཡ་གལ་ཆེན་པོ་རེད་བ། དེ་མ་བྱས་པ་ཅིག་དེའི་ཚབ་ལ་ཡ་ཇི་ལྟར་ཁྱོད་ནི་ད་ཁྱེད་རང་སོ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 ་ངོས་ནས་གསུང་གི་ཡོད་རེད་བ། བྱས་ན་བཟའ་དགའ་ཞིང་ཟ་ཡ་དང་འཐུང་ཡ་དང་གཉིད་ཁུག་ཡ་དང་དེ་འདྲས་ལ་དགའ་བོ་བྱེད་ཀྱི་འདུག་བ། དེ་ལྟར་གཉིད་ལོག་ཇི་ལྟར་དགའ། དེ་ལྟ་བུའི་གི་ཨ་ནི་ཁ་ལག་ཟ་གཉིད་ཁུག་ཡ་ལ་སོགས་པ་དེ་འདྲས་ལ་ཡ་དགའ་བོ་ག་འདྲས་བྱེད་ཀྱི་ཡིན་པས། འཆི་བ་མི་རྟག་པ་སོ་སོའི་མདུན་ཁོ་རང་ལ་འདུག་བ་ཟེར་བ་ད། སྔ་ཕྱི་མ་གཏོགས་སོ་སོ་ག་དུས་ཤི་གི་ཡོད་མེད་ཧ་གོ་གི་མ་རེད་ལ། འཆི་བ་མི་རྟག་པ་ག་དུས་ཡོང་མ་ཡོང་ཟེར་ཡ་དེ་ཧ་གོ་ཡ་གང་ཡང་ཡོད་མ་རེད། བྱས་ཙང་སྔོན་གྱི་སྐྱེས་བུ་དམ་པ་ཟེར་བ་རེད། གང་ལྟར་བཀའ་གདམས་པའི་བླ་མ་ཚོ་གིས་སང་ཉིན་གྱི་ཉིན་མོ་དང་སོ་སོའི་གི་སྐྱེ་བ་རྗེས་མ་གཉིས་དེ་གང་གི་སྔོན་ལ་སླེབས་ཀྱི་ཡོད་མེད་དེ། སང་ཉིན་གྱི་ཉི་མ་དེ་སྔོན་ལ་ཤར་འགྲོ་ཡོད། སོ་སོའི་སྐྱེ་བ་རྗེས་མ་དེ་སྔོན་ལ་སླེབས་འགྲོ་ཡོད། འདི་ཞེ་དྲག་མགོ་ཚོས་མ་རེད་གསུང་གི་ཡོད་ར། བྱས་ཙང་ངས་ནམ་རྒྱུན་སློབ་ཕྲུག་ཚོ་ལ་རྩེད་མོ་རྩེ་ནས་ཞུས་བསྡད་ཀྱི་ཡོད། དཔེར་ན་ཆ་བཞག་ཡིན་ན་ཞོགས་ཀས་ང་ཚོ་མཐོ་སློབ་ནང་ལ་ཡ་སྤུ་གུ་ཚོ་ཁ་ལག་འདྲ་བོ་ཟ། ཉིན་གུང་རྒྱབ་ནས་ཤི་ཁ་བྱས་ན་ཁ་ཐུག་དམྱལ་བ་སྐྱེས་བསྡད་ཤག་ཉིན་གུང་རྒྱབ་ནས། དེ་འདྲ་ཡོང་མ་སྲིད་པ་མ་རེད། དཔེར་ན་དམྱལ་བ་ལ་ནི་མང་ཆེ་དེ་རྫུས་སྐྱེས་རེད། ང་ཚོ་ཨ་མའི་གྲོད་ཁོག་ནང་སྐྱེ་དགོས་མཁན་དེ་ཚོ་སྒོ་ང་ནས་སྐྱེ་དགོས་མཁན་དང་ཨ་མའི་གྲོད་ཁོག་བརྒྱུད་མངལ་ནས་སྐྱེ་དགོས་མཁན་ཚོ་ལ་བར་དོ་བརྒྱུད་དགོས་ཀྱི་འདུག་ཁོ་ག་ལ་པ་ཕ་མ་འཚོལ་དགོས་ཡ་དང་དེ་འདྲའི་ཆ་ནས། གཞན་རྫུས་སྐྱེས་དེ་ཚོ་ལ་བར་དོ་བརྒྱུད་དགོས་ཀྱི་མི་འདུག་བརྒྱུད་མི་དགོས་དུས་ཨ་ནི་དཔེར་ན་ཤི་ནས་དམྱལ་བ་ལ་སྐྱེ་བ་ལེན་མཁན་མི་ཅིག་ཡིན་ན་རྫུས་སྐྱེས་འདྲ་བོ་ཅིག་ཡིན་ན་ཨ་ནི་ཞོགས་ཀས་དེ་ཁ་ལག་ཟ་ཉིན་གུང་རྒྱབ་ནས་དམྱལ་བ་ལ་སྐྱེ་བ་ལེན་བསྡད་བཟོ་འདྲ་ཆགས་ཀྱི་རེད་བ། བྱས་ཙང་ད་དེ་འདྲ་ཡིན་དུས་ཙམ་པ་གཟབ་གཟབ་གནང་དགོས་ཡ་དེ་ད་གལ་ཆེན་པོ་ཞིག་ཆགས་འགྲོ་གི་ཡོད་རེད། བྱས་ཙང་ང་ཚོའི་ངོས་ནས་ག་ཚོད་ཐུབ་ཐུབ་ཀྱིས་ད་གཟབ་གཟབ་བྱས་ནས་ཆོས་ཉམས་ལེན་སྒང་ལ་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་ཅེས། འོ་ད་དེ་འདྲའི་འདྲ་བོ་ཞུ་ཡ་ཡིན། ད་དེ་རིང་ངས་དེ་ཤོ་ལོ་ཀ་གསུམ་བཟོ་འདྲ་ཞིག་ཚར་སོང་། དེ་བཞག་མི་འགྲོ། འོ་ད་གང་ལྟར་ང་རང་ཞུ་བ་པོ་གིས་ཞུས་མ་ཤེས་ན་གསན་པ་པོ་རྣམས་ཀྱིས་གསན་བཞིན་པ་ཞིག་གནང་བྱས། ད་སོ་སོ་གིས་གང་ཐུབ་ཐུབ་ཀྱི་ངོས་ནས་ཨ་ནི་ཅི་ཐུབ་ཐུབ་ཀྱིས་ཨ་ནི་ག་ལབ་རེད། ཉམས་ལེན་ལ་ཡ་སྦྱར་ཐུབ་པ་ཅིག་གནང་རོགས་གནང་ཞེས་ནས་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།